ལེའུ་གཉིས་པ། ནང་པའི་ཆོས་སྐྱོང་སྲུང་མ། བྱས་ཙང་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་མེད་པ་བཟོ་ཡ་ལ་བདག་འཛིན་ཤུགས་ཆུང་རུ་གཏང་དགོས་རེད། མི་དང་སེམས་ཅན་གཞན་པ་ཚོ་ལ་སོ་སོའི་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད། དེ་འདྲ་གསུངས་པ་རེད། འདི་ཚོ་རྗེས་ལ་ནང་པའི་དམ་ཆོས་ལབ་པའི་འགོ་ཚུགས་པ་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ནང་མི་ཚེའི་འཚོ་བ་སྐྱེལ་སྟངས་ཡང་དག་པ་གསུངས་ཡོད། དམ་པའི་ཆོས་འདི་གསུང་ཡ་ལ་ཨ་ནི་ཆོས་སྐྱོང་སྲུང་མ་ཟེར་ཡ་ཅིག་ག་ལེ་ག་ལེ་བྱུང་བ་རེད། ཆོས་སྐྱོང་སྲུང་མ་འདི་ཚོ་དཔེ་ནུས་པ་ཆེན་པོ་ཡོད་རེད། ཆོས་བྱེད་ཡ་ལ་ང་ཚོ་ལ་བར་ཆད་ཡོད་ན་བར་ཆད་འདི་ཚོ་སེལ་ཡ་ལ་ནུས་པ་ཆེན་པོ་རེད། ང་ཚོའི་ཉིན་རེ་ཉིན་རེ་ཡི་མི་ཚེའི་བར་ཆད་སེལ་ཡ་ལ་ནུས་པ་ཆེན་པོ་ཡོད་རེད། ཆོས་སྐྱོང་སྲུང་མ་ལ་འཇིག་རྟེན་ལས་འདས་པ་ཟེར་ཡ་གཅིག་དང་། ཡང་འཇིག་རྟེན་པའི་ཆོས་སྲུང་ཟེར་ཡ་གི་རིགས་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་སྲུང་མ་ཟེར་ཡ་དེ་ཚོ་སངས་རྒྱས་རང་གི་སྤྲུལ་པ་རེད། དཔེར་ན་ཆོས་སྐྱོང་བསེ་རབ་ཟེར་ཡ་འདྲ་པོ་རེད། ཁོང་སངས་རྒྱས་འོད་དཔག་མེད་ཀྱི་སྤྲུལ་པ་རེད། ཕྱི་ལོགས་ནས་ལྟ་དུས་དེ་གཉིས་ཁ་ཁ་འདྲ་པོ་ཡོད་རེད། ཡིན་ན་ཡང་དོན་དག་ལ་དེ་གཉིས་གཅིག་པ་རེད། ངས་ཧ་གོ་སོང་། གང་ཡིན་ཟེར་ན་དེ་ཚོ་ཚང་མ་སངས་རྒྱས་རེད། འོ། འདི་ག་རང་རེད་ད། འདིར་ཤོག་དང་། མགོན་པོ་ཞལ་བཞི་འཇམ་པའི་དབྱངས་ཀྱི་སྤྲུལ་པ། ཡང་འཇིག་རྟེན་པའི་སྲུང་མ་ཟེར་ཡ་གཅིག་ཡོད་རེད། དེ་ཚོ་དང་པོ་གནོད་པ་སྐྱེལ་མཁན་གྱི་མི་མ་ཡིན་རེད། ཨ་ནི་དེ་ཚོ་བླ་མ་ཆེན་པོས་སངས་རྒྱས་ཀྱི་བསྟན་པ་སྲུང་ཡ་གི་མནའ་སྐྱེལ་བཅུག་པ་རེད། དེ་ལ་དམ་ལ་བཞག་པ་ཟེར་གྱི་ཡོད་རེད། རྒྱལ་པོ་སྐུ་ལྔ་ཡི་བློན་པོའི་གྲས་རྡོ་རྗེ་གྲགས་ལྡན་ཟེར་ཡ་དེ་སྐུ་རྟེན་གྱི་ཁོག་ཏུ་ཕེབས་ནས་ལོ་300་ཙམ་གྱི་རིང་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བཀའ་ལུང་རྒྱག་གི་ཡོད་རེད། འཇིག་རྟེན་ལས་འདས་པའི་སྲུང་མ་ད་གིན་ལབ་སོང་ང་། འཇིག་རྟེན་ལས་འདས་པའི་སྲུང་མ་ལ་ང་ཚོ་སྐྱབས་སུ་སོང་ན་འགྲིག་གི་ཡོད་རེད། འཇིག་རྟེན་པའི་སྲུང་མ་ལ་དེ་བྱས་ན་མ་འགྲིག་པ་རེད། ག་རེ་བྱས་ནས། གང་ཡིན་ཟེར་ན། སོ་སོས་སངས་རྒྱས་ཐོབ་མེད་ན་ཨ་ནི་གཞན་ལ་སངས་རྒྱས་ཐོབ་ཡག་གི་ལམ་བསྟན་ཐུབ་ཀྱི་མ་རེད། བྱས་ཙང་སངས་རྒྱས་དང་ཆོས་དང་དགེ་འདུན་ལ་མ་གཏོགས་སྐྱབས་བཅོལ་ཆོག་གི་མ་རེད། དུས་ཚོད་མི་འདྲ་མི་འདྲ་བ་ལ་སེམས་ཅན་ཚོས་ལས་མི་འདྲ་བ་དབང་གིས་དུས་ཚོད་དེ་དང་དེ་ལ་སེམས་ཅན་དེ་ཚོ་ཡི་འདོད་དོན་སྒྲུབ་ཡག་གི་དོན་དག་ལ་ཆོས་སྲུང་མི་འདྲ་བ་ཡོང་གི་རེད། བོད་ལ་སངས་རྒྱས་ཀྱི་ཆོས་དར་རྒྱས་ཡོང་ཐུབ་ཡག་གི་ཆེད་དུ་ཐུགས་བརྩེ་ཆེན་པོའི་ཐོག་ནས་ནང་པའི་སྐྱེས་ཆེན་དམ་པ་མང་པོས་སྔོན་མ་སྲུང་མ་མང་པོ་རྒྱ་གར་ནས་གདན་འདྲེན་གནང་བ་རེད། ས་ཕྱོགས་ཚང་མ་ལ་སངས་རྒྱས་ཀྱི་བསྟན་པ་དར་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ཁྱོད་རང་གིས་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད། གང་ཡིན་ཟེར་ན་དམ་པའི་ཆོས་ཀྱི་ཐོག་ནས་མི་ཚེ་ནང་གི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། དེ་ག་ནང་བཞིན་སངས་རྒྱས་ཐུབ་ཀྱི་རེད། ཆོས་ཀྱི་ཐད་ལ་ཆོས་སྲུང་རྣམ་པས་ང་ཚོ་ལ་དམ་པའི་ཆོས་ལ་སློབ་གཉེར་དང་ཉམས་ལེན་བྱེད་ཡག་གི་གེགས་སེལ་གྱི་རེད། སོ་སོའི་མི་ཚེ་ཡག་པོ་བྱས་ནས་སྐྱེལ་ཡག་གི་དོན་དག་ལ་ནང་ལ་ཞི་བདེ་ཡོང་ཡག་དང་བསམ་བློ་ཡག་པོ་འཁོར་ཡག་གི་བྱིན་རླབས་གནང་གི་རེད། མི་ཚེ་འདི་ཡི་ཆ་ནས་བཤད་ན། ཆོས་སྲུང་གིས་ང་ཚོའི་དཀའ་ངལ་སེལ་གྱི་རེད་ལ། ཆོས་སྐྱིད་པོའི་ངང་ནས་བྱེད་ཐུབ་ཡག་གི་ཆེད་དུ་མཐུན་རྐྱེན་ཡང་སྒྲུབ་ཀྱི་རེད། དཔེ་བཞག་ན། སོ་སོ་ལ་དཔལ་འབྱོར་འདང་ངེས་ཞན་པ་ཅིག་ཡོད། སོ་སོའི་ནང་འཆམ་པོ་ཡོད། ནང་བརྟན་པོ་ཡོད་པ་ཡིན་ན། ཆོས་བྱེད་ཡག་ཞེ་དྲག་ལས་སླ་བ་ཡོད་རེད། ཁྱོད་རང་གིས་བཤད་པ་ནང་བཞིན་རེད། སོ་སོའི་སྡུག་བསྔལ་ཚང་མ་ཞི་འགྲོ་བ་མ་ཟད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དོན་དག་ང་ཚོ་སངས་རྒྱས་ཆགས་ཐུབ་ཀྱི་རེད། ཝའོ། དེ་དངོས་གནས་རང་དབྱིངས་རེད་ཤག། ཆོས་སྐྱོང་སྲུང་མ་ཚོས་ང་ཚོ་ལ་ནད་ན་ཚ་དང་ཆག་སྒོ་དྲག་པོའི་རྐྱེན་ངན་པ་དེ་འདྲ་ལས་སྐྱོབ་ཀྱི་རེད། གཉིས་དོན་ཞིག་ནི་འཇིག་རྟེན་ལས་འདས་པའི་སྲུང་མས་ང་ཚོའི་ཆོས་ཕྱོགས་ཀྱི་འགྲུལ་བཞུད་སྐབས་རྟག་ཏུ་སྲུང་སྐྱོབ་བྱེད་ཀྱི་རེད།